ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་དུ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་བ་སྐུ་ཞབས་ཊི་མོ་ཐི་ཕྱི་ཚེས་23་དང་24་བཅས་དུས་ཡུན་ཉི་མ་གཉིས་རིང་བཙན་བྱོལ་བོད་གཞུང་གི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་འཚམས་འདྲིར་ཕེབས་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། གཞུང་ཚབ་ཆེན་མོ་བས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གྲུབ་པའི་རྗེས་སུ་རྒྱལ་སྤྱིའི་གསར་འགོད་པ་ཚོར། ངས་༸གོང་ས་མཆོག་དང་ལྷན་དུ་རྒྱལ་སྤྱིའི་ཁོར་ཡུག་སོགས་ཀྱི་གལ་ཆེའི་གནད་དོན་སྣེ་མང་གི་ཐད་ལ་བཀའ་བསྡུར་ཞུས་པ་ཡིན། ལྷག་པར་དུ་སྲིད་འཛིན་ཨོ་བྷ་མ་དང་ཧུའུ་ཅིན་ཐའོ་རྣམ་གཉིས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བཀའ་མོལ་གནང་བའི་སྐབས་སུ། ཨ་རིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེར་གལ་འགངས་ཆེན་པོར་བརྩི་གི་ཡོད་ཟེར་གསུངས་པ་དེ་དང་། ད་དུང་རྒྱ་ནག་ཕྱོགས་ནས་བོད་རྒྱ་འབྲེལ་མོལ་ཐད་ལ་ལྷག་བསམ་རྣམ་དག་བྱེད་རྒྱུར་རྒྱ་ནག་ཕྱོགས་ལ་སྐུལ་མ་བཏང་ཡོད་པ་ཟེར་བ་སོགས་རེད་ཅེས་གསུངས་བཞག། སྲས་དམ་པ་འཇིགས་མེད་ནོར་བུ་ལགས་ཀྱི་ནང་མིས་ཁ་ས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཡབ་དམ་པ་སྟག་འཚེར་རིན་པོ་ཆེ་མཆོག་གིས་བོད་མི་རིགས་དང་རྒྱལ་ཁབ་ཀྱི་རང་བཙན་སླར་གསོའི་ལས་འགུལ་དེར་ལོ་ཆུང་ད་ལོ་དགུང་གྲངས་6་དང་9། 13་བཅས་ཟིན་པའི་འཇིགས་མེད་ནོར་བུ་ལགས་དམ་པ་ཁོང་གི་སྲས་ཆུང་གསུམ་པོས་ཕ་ཤུལ་བུ་འཛིན་དང་བུ་ཤུལ་ཚ་བོས་བཟུང་སྟེ་དམིགས་ཡུལ་མ་འགྲུབ་ཀྱི་བར་དུ་བོད་རང་བཙན་གྱི་གོམ་བགྲོད་མཇུག་སྐྱོང་བྱ་རྒྱུ་སོགས་བཀོད་ཡོད་པ་རེད། ཡང་གསར་འགོད་གསལ་བསྒྲགས་དེའི་ནང་བྷོ་ལོ་མིང་གྲོང་ཁྱེར་གྱི་སྤྱི་ཁྱབ་མཆོག་ནས་གསར་འགོད་གསལ་བསྒྲགས་ཀྱི་གོ་སྒྲིག་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། བོད་ཀྱི་ལྷ་ས་གྲོང་ཁྱེར་སློབ་གསོ་ལས་ཁུངས་ཀྱི་འགན་འཛིན་གཞོན་པ་གཅིག་དང་སློབ་གྲྭ་ཆུང་བའི་སློབ་སྤྱི་གཉིས། སློབ་གྲྭ་ཆུང་བའི་སློབ་མ་གཉིས། དེ་བཞིན་སྐད་སྒྱུར་གཅིག་བཅས་མི་དྲུག་ཨ་མི་རི་ཀའི་ཁོ་ལོ་རི་ཌ་མངའ་སྡེའི་གོལ་ཌར་ཁེ་སི་སློབ་འབྲིང་དུ་ཨ་མི་རི་ཀའི་སློབ་གསོའི་ལས་དོན་དང་སློབ་ཁྲིད་བྱེད་སྟངས་སོགས་ལ་སློབ་སྦྱོང་དང་རྒྱུས་མངའ་ལོན་ཐུབ་པའི་ཆེད་དུ་ཨ་རིར་ཕེབས་ཡོད་པ་རེད། གོལ་ཌར་གྲོང་ཁྱེར་དང་བོད་ཀྱི་ལྷ་ས་གྲོང་ཁྱེར་གཉིས་ཕྱི་ལོ་1986་ལོར་གཅེན་གཅུང་གི་འབྲེལ་བ་ཡང་བཙུགས་ཡོད་པ་རེད། ཨ་མི་རི་ཀའི་ཨར་ཁན་ས་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་ཁྲིད་གནང་བཞིན་ཡོད་པའི་འབྲས་སྤུངས་དགོན་པའི་བློ་གསལ་གླིང་གྲྭ་ཚང་གི་དགེ་བཤེས་ཐུབ་བསྟན་རྡོ་རྗེ་ལགས། སློབ་གྲྭ་ཆེན་མོ་དེའི་ཞི་བདེ་དང་དྲང་བདེན་གྱི་བྱ་དགའ་ཞེས་པ་དེ་ཕུལ་ཡོད་པ་རེད། དགེ་བཤེས་ཐུབ་བསྟན་རྡོ་རྗེ་ལགས་ཀྱིས་སློབ་ཁྲིད་གནང་སའི་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་ད་ལྟའི་ཆར་བོད་ཀྱི་ཆོས་དང་རིག་གཞུང་ལ་སློབ་སྦྱོང་དང་དོ་སྣང་གནང་མཁན་སློབ་མ་25000་བརྒལ་བ་ཡོད་པའི་ཁྲོད་དུ། ཉེ་ཆར་རྒྱ་མིའི་སློབ་ཕྲུག་ཀྱང་ཁོང་གི་སློབ་ཚན་ཉན་པར་ཡོང་གི་ཡོད་པ་རེད། དགེ་བཤེས་ལགས་ཁོང་ལ་ད་རེས་བྱ་དགའ་དེ་ཕུལ་བ་དེ་ནི་མི་མང་ལ་ཕན་ཐོགས་ཆེན་པོ་བྱུང་ཙང་ཡིན་ལུགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། ལྷན་རྒྱས་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།